གོང་ས་སྐྱབས་མགོན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་དངོས་སུ་མཇལ་ནས་ཁྲི་ལས་བསྡད་པའི་སྐབས་ལ་སྤྱི་ཡོངས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་ཁྱོན་ཡོངས་ཀྱི་ཐོག་ནས་སྔར་དང་མ་འདྲ་ཡག་གི་འགྱུར་ལྡོག་ཡོད་པ་དེ་རིན་པོ་ཆེ་གི་ད་ལྟ་བརྗོད་བྱ་དེ་ནང་ལོགས་ལ་འཁོད་དུ་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ངས་དྲན་གསོ་བྱེད་ཆེད་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84ལ་ཕེབས་པའི་སྐབས་ལ་ང་ཚོ་ལ་བཀའ་སློབ་ཅིག་ཡོད་རེད། བཀའ་སློབ་དེ་ག་རེ་ཟེར་ན། ཐུགས་ལྷོད་ལྷོད་འདྲ་བྱས་ནས་རྗེ་རིན་པོ་ཆེ་ནས་བཞུགས་ན་ཡག་འདུག་ཨེ། བྲེལ་བ་སིལ་སིལ་བྱས་ནས་ཨ་ནི་མགྱོགས་པ་དེ་འདྲས་བྱས་ན་ཡག་འདུག་ཨེ་ཟེར་ནས་གང་དེ་ཐག་ཐུང་དེ་བརྒྱབ་ཡོད་རེད། དེ་བརྒྱབ་དུས་དེ་ཚོ་གང་ག་ང་ཚོའི་དགོངས་པ་བཞེས་པའི་ཐོག་ནས་འཛིན་སྐྱོང་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་རེད། གོང་ས་སྐྱབས་མགོན་ཆེན་པོའི་མཆོག་ལ་ཡ་ཟླ་བ་རེ་རེའི་ནང་ལོགས་ལ་ཡ་བརྟན་བཞུགས་ཐེངས་གཉིས་སུ་ཕུལ་ཏེ་ཡ་དང་ཡང་ནས་ཡང་ནས་དེ་འདྲས་བྱེད་ཐུབ་པ་ཡིན་ན། གོང་གི་བཀའ་སློབ་དེ་ཚོ་གི་དགོངས་དོན་ལ་འགྲོ་གི་འདུག་འགྲོ་གི་མི་འདུག་ང་ཚོ་གང་ག་གི་ཐུགས་ལ་བཅངས་དགོས་ཡག་གི་དུས་ལ་ཅིག་བབས་ཤག་ལ། ཨ་ནི་དཔལ་ལྡན་བདེ་སྲུང་ལས་ཁུངས་ལ་ཡིན་པ་ཡིན་ན་ཡང་ད་ལྟ་ཆ་ལ་སྐུ་དབང་ག་ཚད་ཅིག་ཡོད་གི་ཡོད་མེད་ཚད་ཐིག་གི་མི་འདུག་གལ་སྲིད་སྐུ་དབང་ཡོད་པ་ཡིན་ན་ཨ་ནི་དེ་ཚོའི་སྐོར་ལ་ཡ་ཏོག་ཙམ་དོ་སྣང་གནང་རོགས་གནང་ཟེར་དེ་རེ་སྐུལ་དང་པོ་དེ་ཡིན། རེ་སྐུལ་གཉིས་པ་དེའི་ནང་ལོགས་ལ་ཡ། སྐབས་དེ་དུས་དཔལ་རྒྱལ་བ་ཀརྨ་པ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས་པའི་གནས་སྟངས་བརྒྱུད་རིམ་དེ་ལ་ལྟ་ནས་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ལ། དེ་དང་འབྲེལ་བའི་ཐོག་ནས་ངས་དྲན་སྐུལ་ག་རེ་ཡོད་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་ལ་ཡ། དཔལ་རྒྱལ་བ་ཀརྨ་པ་དང་སྐྱབས་རྗེ་གླིང་རིན་པོ་ཆེ་ཡང་མཇལ་ཁ་བཅར་བའི་སྐབས་ལ། མ་འོངས་པ་ལ་ང་མེད་ན་ཁྱོད་རྣམ་པ་ཚོས་འགན་འཁུར་དགོས་རེད་ད་ཟེར་ནས་གསུངས་ཡོད་རེད། དེ་ང་ཚོ་གང་ག་གིས་མཁྱེན་གྱི་ཡོད་རེད། ད་གང་གས་རྒྱལ་བ་རིན་པོ་ཆེ་བཀའ་སྩལ་གྱི་ཡིན། དེ་ཚོས་བཀའ་རེད་ད། རང་གཞན་གང་ག་གི་དགོངས་པ་བཅང་དགོས་ཀྱི་འདུག་དྲན་གྱི་འདུག་དེ་འདྲ་ཡོང་དུས་སྒང་ལ་ཡ། ད་གོང་ས་མཆོག་གི་དགུང་གྲངས་ཀྱི་བབ་དང་གནས་སྟངས་ག་ལ་གཟིགས་པ་ཡིན་ན་ཡང་མ་འོངས་པ་ལ་ང་ཚོ་བསྟན་པ་སྤྱི་དང་ལྷག་པར་དུ་འཐབ་རྩོད་དང་བོད་ཕྱི་ནང་གཉིས་ཀྱི་འབྲེལ་མཐུད་པ་གི་ང་ཚོ་ཅིག་དམིགས་འཛུགས་དགོས་ཀྱི་ཡོད་རེད། དེ་བྱེད་དུས་དཔལ་རྒྱལ་བ་ཀརྨ་པ་མཆོག་གི་གསང་བ་གསུམ་གྱི་གཟི་བརྗིད་ཡོན་ཏན། ལྷག་པར་དུ་བོད་ཕྱི་ནང་གཉིས་ཀྱི་དད་པ་དམ་ཚིག་དམིགས་བསལ་འཛམ་གླིང་ས་ཕྱོགས་གང་ས་ལ་གཞོན་རབས་ཚོ་གིས་ཁོང་གི་བཀའ་སློབ་དང་ལམ་སྟོན་དེ་ལ་ཡ་ཆ་འཇོག་ག་ཚད་ཅིག་གནང་གི་འདུག་དེ་ང་ཚོ་གང་ག་མཐོང་དུས་ཡོད། དེ་འདྲའི་སོང་ཙང་དེ་གི་ཐོག་ལ་ཡ་ད་ང་ཚོ་གདོང་མཇལ་དུས་སྒང་ལ་ང་ཚོ་ངོ་ཚ་བ་གནས་སྟངས་ཅིག་ཡོད། རྒྱལ་བ་ཀརྨ་པ་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གི་གནས་སྟངས་དེ་འདྲའི་ཅིག་འོག་ལ་ཡ། ཐབས་ཇུས་བཏིང་ནས་བཙན་བྱོལ་ལ་སླེབས་ཐུབ་ཡོད་རེད་དེ། བཙན་བྱོལ་ནང་ལོགས་ནས་ད་ལྟ་ཕྱི་རྒྱལ་ལ་ནས་ཚེ་རྒྱ་གར་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་བདེ་སྲུང་གི་འགན་འཁུར་གྱི་ཡོད་ན་རེད། མི་མང་སྤྱི་ཡོངས་ཀྱི་འགན་འཁུར་གྱི་ཡོད་ན། རྒྱ་གར་གཞུང་གི་ཡིན་པ་ཡིན་ན་ཡང་། མ་འོངས་བོད་དོན་འཐབ་རྩོད་དེ་གཞིས་བྱེས་མཉམ་འཛོམས་མ་འོངས་བར་དུ། དེ་ལ་ཡང་རྒྱབ་སྐྱོར་ཅིག་དང་ཐུགས་རེ་ལྷག་བསམ་རྣམ་དག་གནང་གི་ཡོད་ན། རྒྱལ་བ་ཀརྨ་པ་ཚུར་ཕེབས་ཡ་ལ་འགོག་རྐྱེན་མ་བཟོ་རོགས་གནང་ཟེར་ཏེ་ངས་ཆོས་བརྒྱུད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་རེ་སྐུལ་དང་། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་རེད། བོད་མི་རིགས་ཚོ་ཡིན་པ་ཡིན་ན་རེད། ང་ཚོ་ནང་ཁུལ་ལ་སྐད་འབོད་ཀྱི་གྲོང་ཁྱེར་གང་ཐོན་གི་མ། ང་ཚོ་མ་འོངས་འཐབ་རྩོད་དེ་ཁོང་ལྟ་བུ་ཅིག་དགོས་ཀྱི་རེད་ད། འོ་དེ་གི་ཐོག་ལ་ཡང་གང་གའི་འགན་བཞེས་པའི་ཐོག་ནས་ཆོལ་ཁ་དབྱེར་མེད་ཆོས་བརྒྱུད་དབྱེར་མེད་ཀྱི་ཐོག་ནས། ངས་སྐབས་རེ་དེ་འདྲའི་དྲན་ཡོང་གི་འདུག་ད་བཙན་བྱོལ་ནང་ལོགས་ལ་གོང་ས་མཆོག་གིས་ཐུགས་རེ་གནང་ས་གི་སྐྱ་སེར་གང་ག་དེ་བོད་མི་སྒྲིག་འཛུགས་དང་ཏོག་ཙམ་ཐག་རིང་རིང་འདྲ་བོ་ཞིག་བཞག་བཞག་དགོས་འདུག་བསམ་པ་འདྲ་བོ་ང་ལ་ཡང་སྐབས་རེ་སེམས་ཚོར་དེ་འདྲ་ཡོང་གི་འདུག་འོ་དེ་ཡིན་དུས་སྒང་ལ་དེ་འདྲའི་མ་བཞག་པའི་ཐོག་ནས་དཔལ་རྒྱལ་བ་ཀརྨ་པ་ཚུར་ཕེབས་ཡ་ལ་ཡ། ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས་འབད་བརྩོན་བྱེད་པའི་ཐོག་ནས་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ཡང་ང་ཚོ་ཞུ་དགོས་ཀྱི་ཡོད་རེད། ནང་མེད་ས་ཅིག་ལ་ཡང་ནང་ཡོད་པའི་རྣམ་པ་འདྲ་ཅིག་བཞག་བཞག་ཡིན་ན་ང་ཚོ་ཐུགས་ལ་མ་བཟོད་ཡག་གི་གནས་སྟངས་རེད་ད་ཟེར་ནས་འོ་ནས་ངས་གནས་སྟངས་གཅིག་དེ་དོད་ཞུ་གི་ཡོད། ཛུ་རིག་གནམ་ཐང་ལ་ཞབས་སོར་འཁོད་པ་དང་། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་བ་འདི་ང་རང་ཚོ་བོད་པ་ཚང་མ་ལ་སྐལ་བ་བཟང་པོ་རེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་གནས་སྟངས་འདི་ད་མང་ཆེ་ཅིག་ང་ཚོ་ཤེས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དཀྱིལ་ལ་བསྡད་བྱས། འབྲེལ་ཡོད་ཚང་མས་ཀྱི་དཀྱིལ་ལ་བསྡད་ནས་ང་ཚོ་སྐད་ཆ་བཤད་ཐུབ་ན་བསམ་གྱི་ཡོད་དེ། འདི་ལ་ཚང་མ་ལ་མོས་མཐུན་དགོས་ཀྱི་ཡོད་རེད། མོས་མཐུན་མེད་པ་ལ་ཡང་ང་ཚོ་གཅིག་པུས་ཀྱི་གཅིག་བྱས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཡིན་ནའི་ཕ་གིར་བཞུགས་ཡུན་རིང་ག་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བ་དང་དེ་རྗེས་ལ་ཨ་ནི་བཀའ་སློབ་ཕེབས་པ་དེ་གའི་ཚང་མ་ལ་ང་ཚོས་དོ་སྣང་བྱས་ནས་བསྡད་ཡོད། ཆ་ཚང་ཚིག་རེ་རེ་བྱས་ནས་བལྟས་པ་ཡིན། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་འདི་ནས་མར་ཚིག་ཁ་ཤས་གསུངས་པ་དེ་དང་དེའི་སྒང་ལ། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གིས་ནན་པོ་བྱས་བྱས་ང་ཚོའི་བོད་པའི་སྤྱི་ཚོགས་འདི་འཆམ་མཐུན་དགོས་ཀྱི་ཡོད་པ་དེའི་སྐོར་དེ་ལས་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་གནང་ཤག་དེ་ང་ཚོ་དེ་གྲོས་ཚོགས་ར་བ་ཡོད་མཁན་ཚང་མ་ལོག་གིས་ང་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་འདི། ད་ག་རང་སྒང་ལ་ད། ཀརྨ་པ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་ཐུབ་ཡ་དེ། ཀརྨ་པ་རིན་པོ་ཆེ་ཁོང་རང་དང་ཆོས་བརྒྱུད་གཅིག་གི་གནས་ཚུལ་ཙམ་མ་ཡིན་པ། བོད་སྤྱི་གི་གནས་ཚུལ་ཅིག་གནས་སྟངས་ཅིག་ཡིན་པ་དེ་ལ་100%འཛིན་སྐྱོང་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས། དེ་འདྲའི་གི་ཆེ་བ་རིན་ཐང་ཡོད་མཁན་ནུས་པ་ཡོད་མཁན་དེ་འདྲའི་རྡ་རམ་ས་ལ་ནས་ཐག་རིང་ང་ཅིག་བཞུགས་པ་ཡིན་ན་དེ་བོད་སྤྱི་ལ་གྱོང་རག་ཡ་ཅིག་ལ་འཛིན་སྐྱོང་བཀའ་ཤག་འདི་གི་ངོས་འཛིན་བྱེད་སྟངས་དེ་དེ་ཡིན། དེ་ནང་བཞིན་པའི་གི་དཔལ་ལྡན་ཚོགས་གཙོ་མཆོག་ཞུས་བཞག་ན་ཡང་མེད་འགྲོ། ཀརྨ་པ་རིན་པོ་ཆེ་ཚུར་གང་མགྱོགས་ཆིབས་བསྒྱུར་གནང་ཡ་ལ། འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ནའི་རྒྱ་གར་འབྲེལ་ཡོད་ཚོ་ལ་ཞུ་ཡ་ལ། ཀརྨ་པ་རིན་པོ་ཆེ་ཁོང་རང་གི་དགོངས་པ་ག་འདྲས་ཅིག་ཡོད་ན་དེའི་སྒང་ལ་ང་ཚོ་གོམ་པ་སྤོ་གི་ཡིན་ཞེས་ནས་ཞུ་ཡ་གཅིག་དེ་རེད། གཉིས་པ་དེ་ལ། ཁ་མཆུ་དང་འདི་འདྲའི་ཅིག་སྒང་ནས་ཁ་སང་དཀའ་ངལ་ཅིག་བྱུང་ཡོད་རེད། དེ་ཚོ་ཕྱོགས་གཅིག་ནས་ཆེན་པོ་རེད། ད་ཕྱོགས་གཅིག་ནས་ཞེ་དྲག་ཞེ་དྲག་ང་ཚོ་བརྩི་གི་མེད་ལ། ཡིན་ནའི་དེ་ཚོ་གདོང་ལེན་བྱེད་ཡ་ལ་ང་ཚོ་འབྲེལ་ཡོད་ལས་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ནའི། མཚུར་ཕུ་བླ་བྲང་གི་འབྲེལ་ཡོད་ཚོ་ལ་ཞུས་ཡོད། ཁྲིམས་ཁང་ག་པར་ཅིག་ལ་ཕེབས་ཀྱི་ཡོད་ནའི། འཛིན་སྐྱོང་འདི་གི་ཐོག་ནས་མཐུན་འགྱུར་དང་མཉམ་རུབ་ཀྱི་ནུས་པ་སྟོན་ཡ་ལ་ག་དུས་སྐད་བཏང་མིན་ནའི་ང་ཚོ་ཡོད་ཞེས་ནས་ཞུས་ཡོད་ལ། དེ་རིང་སྡིངས་ཆ་འདིའི་བརྒྱུད་ནས་ངས་སླར་ཡང་ཞུ་འདོད་བྱུང་། ཆེན་པོ་མཆོག་དང་རྒྱལ་དབང་ཀརྨ་པ་ཁོང་རྣམ་པ་ལོ་7་རིང་ལ་མཇལ་འཕྲད་མ་བྱུང་བ་ཁ་སང་མཇལ་འཕྲད་བྱུང་། ཨ་ནི་ཁོ་པ་ཚོ་མཇལ་ཡོང་དུས་སྐབས་དེའི་གི་རྣམ་པ་ཁ་བོད་གཞིས་བྱེས་གཉིས་དགའ་སྐྱོ་ཟུང་འབྲེལ་ཡོང་དགོས་ཡ་དང་ཚོར་སྣང་ཆེན་པོ་དང་། ཁ་སྐད་ཀྱི་གཉིད་མ་དགའ་བ་འདྲ་བོ་གནས་ཚུལ་དེ་འདྲ་ཆགས་ཡོད་རེད། དེ་ཙམ་མ་ཟད་པའི་གི་ཉིན་དེའི་གི་རྗེས་ལ་ཡ། རྒྱལ་དབང་ཀརྨ་པ་མཆོག་གི་དགོངས་པ་ཆེ་བཞེས་བྱས་བྱས་ནས་ཁོང་གིས་དངོས་གནས་དྲང་གནས་རྒྱལ་དབང་རིན་པོ་ཆེའི་མཛད་འཕྲིན་དང་ཨ་ནི་སྐུ་ཡི་འཕྲོད་བཞེས་དང་ཨ་ནི་དེ་ཚོ་གི་ཐོག་ལ་དགོངས་པ་བཞེས་ནས་ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཡ་བཀའ་སློབ་ཅིག་གནང་ཡོད་རེད་བ། བཀའ་སློབ་དེ་ད་རྣམ་པ་ཚོ་ཚང་མས་མཁྱེན་ཡོད་རྒྱུ་རེད། དམིགས་བསལ་དུ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་ཞུ་ཡ་ལ། དེ་བཀའ་སློབ་གནང་བཞག་ཡ་དེའི་ནང་དོན་གཙོ་བོ་དེ་རྒྱལ་བ་རིན་པོ་ཆེས་ད་ལྟ་བར་དུ་ལ་ཡང་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་འགན་ཁུར་དེ་འདྲ་བཞེས་བཞག་པ་ཆ་ཚང་བློས་གཏོང་བྱས་བཞག་པ་ཅིག་རེད། ད་ལྟ་དགུང་ལོ་གི་བར་དང་དགུང་ལོ་གནས་སྟངས་སྐུ་གཟུགས་བཏང་དུས་ད་ང་རང་ཚོ་བོད་མི་ཡོད་དོ་ཅོག་གིས་ནང་དོན་སྙིང་པོ་འདྲ་བོ་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་འཕྲོད་བཞེས་ཡག་པོ་གནང་དགོས་ཡ་དང་ཨ་ནི་སྐུ་སྨན་བསྟེན་དགོས་ཡ་དེ་ང་ཚོ་ཚང་མའི་གི་འགན་ཁུར་དང་ང་རང་ཚོ་གི་ད་དངོས་གནས་བསྟན་པ་ཆབ་སྲིད་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་ཟེར་དེ་འདྲའི་གི་གསུང་འཕྲིན་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་གནང་བ་རེད། དེ་ཡང་ང་རང་ཚོ་འབྲེལ་ཡོད་འཛམ་བུ་གླིང་མི་མང་མང་པོ་ཅིག་དང་ལྷག་པར་དུ་བོད་གཞིས་བྱེས་གཉིས་ཀྱི་དེའི་ཐོག་ལ་སེམས་ཚོར་དང་དེའི་ཐོག་ལ་གླེང་སློང་དང་དཔྱད་རྩོམ་དཔེ་མང་པོ་བྱུང་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ཡིན་ན་རེད། དེ་འདྲའི་ཅིག་གོ་མེད་ཚོར་མེད་འདྲ་བོ་ཅིག་ཞུ་གི་ཡོད་ན་མེད་ན་བསམ་པ་འདྲ་བོ་བྱུང་། གལ་སྲིད་ཞུ་གི་ཡོད་ན་དེ་འདྲ་མ་ཞུ་ན་ཡག་པོ་འདུག་རྒྱལ་དབང་ཀརྨ་པ་གསུངས་བཞག་པའི་བཀའ་སློབ་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་འཛམ་བུ་གླིང་མི་མང་ཡིན་ན་རེད། བོད་གཞིས་བྱེས་གཉིས་ཀྱི་མི་མང་ཆ་ཚང་གིས་བློ་བདེ་བོ་ཅིག་བསྡད་ཆོག་ཡག་གི་བོད་མི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་གི་ངོས་ནས་འདི་དང་འདི་ལྟ་བུར་གྱིས་ང་ཚོས་རྒྱལ་བ་རིན་པོ་སྐུ་ཡི་འཕྲོད་བཞེས་རེད། སྐུ་སྨན་བསྟེན་ཡ་ང་ཚོའི་ཐོག་ལ་འདི་འདྲ་ཅིག་གནང་ཡོད། ལེགས་འགྲུབ་ཆགས་ཀྱི་ཡོད་ལབ་ཡ་ཅིག་དེ་འདྲའི་གི་ང་ཚོས་བརྡ་ལན་ཅིག་ངེས་པར་དུ་གཏོང་ཐུབ་དགོས་ཀྱི་འདུག་དེ་འདྲའི་གཏོང་རྩིས་ཡོད་དམ་མེད། དེ་དཔེ་གལ་ཆེན་པོ་ཚོར་སོང་། ཅིག་དང་། གནད་འགག་ཆེན་པོ་ཅིག་རེད། དེ་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་སོང་། ཏན་ཏན་ཞིབ་འཇུག་ཐད་ཆེ་བ་གནང་ཡ་དེ་ཧང་སང་གལ་ཆེན་པོ་རེད། དེ་དང་མཉམ་དུ་དེའི་རིགས་ཀྱི་བཀའ་མོལ་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་འཇིགས་སྐུལ་གྱི་ཨ་ནི་དམིགས་ཡུལ་ཟིན་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་གི་ཨ་ནི་དམིགས་ཡུལ་ཅིག་ཐོག་ནས་ཡོང་གི་མེད་འགྲོ་བསམ་གྱི་འདུག་གང་ལྟར་མིང་མེད་པ་གདོང་མེད་པ་དེ་འདྲའི་སྒྲ་ཅིག་འགྲོ་གི་ཡོད་ན། དེའི་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་གནོད་འཚེ་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད་དེ། ང་ཚོ་གཟབ་གཟབ་མ་བྱེད་ན་ཏན་ཏན་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་མ་ཡོང་བ་ཆགས་ཡ་གི་ཉེན་ཁ་དོགས་པ་ཡོང་སྲིད་པ་ཅིག་རེད། དེ་སོང་ཙང་དོ་བདག་མི་འདིའི་སྐོར་ལ་ཞིབ་འཇུག་མཉམ་དུ་ལ་དེ་འདྲའི་བཤད་མཁན་འདི་ཁྱབ་བསྒྲགས་སུས་བྱེད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ད་དུང་ཡང་བསྐྱར་གནད་དོན་འདི་བསླངས་བྱས། ཧ་ལམ་གནད་དོན་གཅིག་ཟིན་བྱས་དེའི་ཐོག་ལ་སྒྲོ་བཏགས་བྱས་ད་རུང་འཕར་མ་ཅིག་བཟོ་མཁན་སུ་རེད་ཤག་དེ་ཚོ་ཐོག་ལ་ཡང་ཞིབ་འཇུག་ཅིག་བྱེད་དགོས་པ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་བོད་རང་བཙན་འདི་བོད་མིའི་འཐབ་རྩོད་ཀྱི་བདག་དབང་རེད། བོད་རང་བཙན་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད། འཐབ་རྩོད་བྱེད་ཀྱི་ཡོད་རེད། ཉིན་མཚན་མེད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་ཡང་གལ་ཆེན་པོ་རེད། ཉེ་ལམ་ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནད་འགག་ཆེན་པོ་ཅིག་བོད་རང་བཙན་དེ་དབུ་མའི་ལམ་གྱི་མ་རྩ་ནང་བཞིན་ཅིག་ཡིན་ད་ལབ་བྱས་དེ་འདྲའི་བཀའ་མོལ་བྱུང་བྱས་ད་ལྟའི་ཆ་ལ་ཨ་རིའི་ཁྲིམས་འཆར་དང་གཙོས་པའི་ད་གང་ལྟར་ལས་དོན་གལ་ཆེན་པོ་ཞེ་པོ་ཅིག་ལོ་རྒྱུས་ཀྱི་བདག་དབང་དེ་ཉར་ཐུབ་པ་རེད་བ། ད་ལྟའི་ཁ་ཚ་དགོས་གཏུགས་ཀྱི་རྒྱབ་སྐྱོར་དེ་འཚོལ་ཐུབ་པ་དེ་འདྲའི་ལམ་ཁ་ཅིག་ལ་འགྲོ་བའི་སྐབས་སུ་ལ་ད་དེ་འདྲའི་གི་ལྟ་གྲུབ་ཅིག་ལ་རྒྱག་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་དེ་འདྲའི་བཤད་མཁན་ཡོད་པ་ན་ དེའི་གི་དམིགས་ཡུལ་ངེས་ཅན་ཅིག་ཏན་ཏན་ཡོད་རེད། དེ་ལ་ཕྱག་སྦྲེལ་སྤྱི་འཐུས་ཡིན་ན་འདྲ། ང་ཚོ་ཚང་མས་ཀྱི་ཐོག་ནས་ཐུགས་གཟབ་གནང་བའི་ཐོག་ནས་ཨ་ནི་དགོངས་པ་བཞེས་བྱས་བཀའ་མོལ་གནང་དགོས་དེ་གལ་ཆེན་པོ་རེད་ཤག་སོ་སོའི་ངོས་ནས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། སྐྱོན་འཛུགས་བྱེད་ཀྱི་ཡོད། ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཀྱི་རེད། དེ་འདྲའི་བཀའ་མོལ་གནང་ན། རྒྱལ་ཁབ་འདིའི་གི་ཁྲིམས་ཀྱི་ཐོག་ནས་ཏན་ཏན་བཙོན་ཁང་ནང་ལ་བཅུག་དགོས་པ་དང་བཅུག་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཐོག་ལ་ཨ་ནི་བདེ་སྲུང་གི་དེ་ངོ་ཤེས་གནང་བའི་ཐོག་ནས་ཕྱག་ལས་གནང་གི་གསུངས་སོང་། ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་ད་ང་རང་ཚོ་སྤྱི་ཚོགས་གནས་སྟངས་དེ་འདྲ་ཆགས་ཡོད་རེད། ཚིག་ཅིག་གསུངས་སོང་། དངོས་གནས་བློ་ཕམ་དགོས་པའི་གནས་སྟངས་རེད། ད་ལྟ་ཉེ་ལམ་འདི་འགྲོ་བཞིན་པ་སྐབས་སུ་ལ་ཡང་མི་གཅིག་གིས་བླ་ཆེན་རིན་པོ་ཆེ་ལ་མཚན་སྨད་ཞུ་བའི་ཐོག་ནས་རྡ་རམ་ས་ལ་ཉེ་འཁོར་གྱི་ཨ་ནི་གནས་སྟངས་ནང་ལོགས་ལ་བོད་མིའི་གི་ཨ་ནི་གནས་སྡོད་ནང་ལོགས་ལ་ཚོར་བ་ཆེན་པོ་གི་ཐོག་ནས་སེམས་འཚབ་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡང་དམིགས་ཡུལ་ག་རེ་རེད་ཤག་དེ་མི་གཅིག་གིས་བཤད་སོང་ལབ་ནས་བཞག་མ་བཞག་པ་བྱས། འདི་འདྲའི་བཤད་རྒྱུ་དེ་ལ་སྤྱི་ཚོགས་ལ་དཀའ་ངལ་ག་འདྲས་ཅིག་བཟོ་གི་འདུག་དེ་ལ་དཔག་པའི་ང་རང་ཚོ་གཞུང་རེད། སྒྲིག་འཛུགས་རེད། རྒྱ་གར་གཞུང་ཡོད་རེད། དེ་ཚོ་ལ་དངོས་གནས་འགན་འཁུར་བའི་ཐོག་ནས་གནང་དགོས་ཀྱི་རེད། གནང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། བདེ་སྲུང་བཀའ་བློན་ལ་ཏན་ཏན་ཞུས་ཡོད་རེད། འབྲེལ་ཡོད་ངོས་ནས་ང་རང་ཚོ་ཡིན་ན་སྤྱི་ཚོགས་འགན་འཁྱེར་མཁན་ཐོག་ནས་སོ་སོ་གི་སྙོབ་ས་ལ་ལྷིང་འཇགས་དགོས་ཡོད་པ་དང་། དེ་འདྲའི་གི་གོ་ནོར་ལ་མ་ཚུད་པ་དང་། དེ་འདྲའི་ཐོག་ལ་ཨ་ནི་ཐུགས་འཚབ་གནང་དགོས་པའི་ང་ཚོ་ཞུ་གི་ཡོད། དེ་སོང་ཙང་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་ཏན་ཏན་གནང་གི་ཡོད་རེད། འདི་ཚོ་ཞུ་བདེ་བོ་ཡོད་རྒྱུ་མ་རེད། ཡིན་ན་ཡང་མཁྱེན་རྟོགས་ཆེད་དུ་དེ་ཅིག་ཞུ་ན་བསམ་སོང་། ཨ་ནི་མཐའ་མ་དེ། ད་དེང་སང་ཨ་རི་རེད། ཡོ་རོབ་རེད། ག་བ་ནས་བོད་ནང་ལ་གཉེན་འཕྲད་དང་དེ་འདྲ་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲའི་མི་ལ་ཐུག་སོང་། ཕར་ལྟ་བསྡད་ན་ད་མང་པོ་ཅིག་ད་བོད་ལ་ཕར་ལྷོད་ལྷོད་འདྲ་བོ་བྱས་ནས་ཡོང་གཅིག་གི་ཡོད་དུས། ཨ་ནི་སེམས་པ་ལ་འགྱུར་བ་ཐེབས་ཡག་གི་ཐབས་ལམ་ཅིག་སྟོན་གི་མེད་འགྲོ་བསམ་བསམ་རྒྱ་ནག་གཞུང་གིས་དེ་འདྲ་ཅིག་འདུག་དེ་ད་ཕྱི་དྲིལ་ལས་ཁུངས་ལ་དམིགས་བསལ་ཞུ་མ་དགོས་པ་བྱས་ནས་སྐུ་ཚབ་དོན་གཅོད་རྣམ་པ་དང་བདེ་སྲུང་ལས་ཁུངས་ཀྱི་བརྒྱུད་ནས་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན། གསུམ་བཅུའི་དུས་དྲན་དང་། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དང་། ནོ་བེལ་ཞི་བདེའི་གཟེངས་རྟགས་ལ་སོགས་པའི་གནད་དོན་དེ་ཚོ་ནང་ལ། ཨ་ནི་ང་བོད་ལ་སོང་བ་ཡིན། བོད་ལ་འགྲོ་མཁན་ཡིན། མ་འོངས་པ་ལ་འགྲོ་དགོས་ཡོད་ཟེར་མཁན་དེ་ཚོ་སྔོན་མ་ནང་བཞིན་མ་བཞུགས་པ་དང་། རྒྱབ་ལ་གབ་བསྡད་པ་དང་། མདུན་ལ་ཡོང་མ་ཡོང་བ་དང་། དེ་འདྲ་གི་གནས་སྟངས་མང་པོ་ཡོང་གི་འདུག་ཡང་དེའི་ནང་ལ་ཁ་ཤས་ཅིག་འགྲོ་གི་འདུག་འགྲོ་གི་ཡོད། བོད་ལ་དེ་སྔ་སོང་བ་ཡིན། ད་དུང་འགྲོ་གི་རེད། ཡིན་ན་སོ་སོ་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་དང་། དེ་ནང་བཞིན་ཨ་མི་རི་ཀའི་གི་གྲོས་ཚོགས་ནས་གཏན་འབེབས་བྱས་པའི་གི་ཨ་ནི་བོད་ནང་ལ་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་དང་དེ་ཚོ་ཚང་མ་གནད་དོན་དེ་ཧ་གོ་བའི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན་ཞུ་ས་ཡོད། སོ་སོ་བོད་པ་སྐྱབས་བཅོལ་བ་ཅིག་ཡིན་པ་དང་བོད་མིའི་ངོ་བོ་མ་བརླག་པའི་ཐོག་ནས་གནད་དོན་དེ་ཚོ་ལ་མཛུབ་སྟོན་བྱེད་ཀྱི་མེད་གསུང་མཁན་དེ་འདྲ་ཡང་འདུག་དེ་འདི་དེ་གཉིས་ཀ་ལ་ཐུགས་སྣང་གནང་དགོས་འདུག་དེ་ཞུ་དགོས་ཡ་གཅིག་དེ་ཉེ་ཆར་ཨོ་སི་ཀྲི་ལི་ཡ་ནས་ད་ནམ་རྒྱུན་ཆབ་སྲིད་ཀྱི་གནས་སྟངས་མཐོན་པོ་ཡོད་ཟེར་ཡ་དང་། ད་ཞུས་ན་འགྲིག་གི་ཡོད་མེད་མི་ཤེས། དོན་དག་ང་ཚོ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་ལ་སྐྱོན་འཛུགས་ཚད་ལས་བརྒལ་བ་བྱས་ནས་རྒྱ་མིའི་སོ་པ་རེད་ཟེར་ཡ་དང་འདྲ་མི་འདྲ་ལབ་བསྡད་མཁན་མི་དེ་འདྲས་ཉེ་ཆར་ཕར་ཕྱིན་ནས་རྒྱ་མིའི་གཞུང་ཚབ་ཀྱི་ཐད་ཀར་ཁ་བཏགས་བསྐོན་ས་དང་དེ་ཚོ་དྲ་ལམ་བརྒྱུད་ནས་བཏང་ཡོང་གི་འདུག་བ། དེ་ཡིན་དུས་དེ་ཚོ་ལ་ཐུགས་སྣང་ངེས་པར་གནང་དགོས་འདུག་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཞུ་ཡས་ལ། ད་ཐོག་མ་ད་དྲི་བ་ཞུ་གི་མེད། འདི་ཁོ་ལན་གཙང་མ་ཞུ་ཆགས་སོང་། དེ་ཡིན་དུས་ཙམ་པ་གཙོ་བོ་འདྲ་བོ་འདི་མི་སྒེར་ཨོ་སི་ཀྲོ་ལི་ཡའི་གཞུང་དང་གཞུང་གི་ནང་ལོགས་ནས་ད་གྲོས་ཚོགས་འཐུས་མི་གི་ནང་ནས་ད་ལྟ་དཔལ་ལྡན་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་མི་ད་མང་རུ་འགྲོ་གི་ཡོད་རེད། ཨ་ནི་དགྲ་བོད་དེ་ལས་ཆེར་འགྲོ་གི་འདུག་ལ། ཁོ་རང་ཚོ་གིས་གང་གསུངས་པ་དེ་ད་ལྟ་སྐུ་ངོ་བཀའ་བློན་དང་སྲིད་སྐྱོང་མཆོག་ནས་གསུངས་པ་སོང་ཙང་ངས་འདི་བྱེད་མ་དགོས་པ་བྱས། ཡིན་ན་གཙོ་བོ་འདྲ་བོ་དེ་ངས་ཁོ་རང་ཚོ་ལ་ཡ་ད་ང་མི་སྒེར་འཐུས་མི་ཅིག་ཡིན་པའི་གནས་སྟངས་ཅིག་གི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་བའི་འདོད་པ་བྱུང་། ཁ་སང་ཕ་གིར་ང་ཚོ་སྐུ་ཚབ་ཚོགས་ཆུང་མི་བཞི་ཕྱིན་པ་རེད། དེ་སྐབས་ལ་དེ་ཞུ་བའི་འདྲ་བོ་ཅིག་བྱུང་། ཨ་ནི་མཉམ་དུ་དེ་གྲོས་ཚོགས་ཀྱི་སྡིངས་ཆའི་སྒང་ནས་མར་ཅིག་ཐུགས་རྗེ་ཆེ་ཞེས་ཞུས་བཞག་ན་བསམ་ཞིག་གཅིག་དེ་རེད། གཉིས་པ་དེ་ལ་ད་ལྟ་ད་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གླེང་སྟེ་བྱས་སོང་། དེ་ལས་ད་ང་རའི་ངོས་ནས་གལ་པོ་ཆེ་ལ་ནན་ཏན་བྱེད་ཅེས་ལ་ཡ། ཉེ་ཆར་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཁ་སང་ཕྱི་སྲིད་ག་རེ་དེ་ཁ་སང་སྲིད་བློན་དེ་རྒྱ་མི་གི་སྲིད་བློན་དེ་སླེབས་ནས། རྒྱ་ནག་སྲིད་བློན་སླེབས་པའི་རྗེས་ལ་ཡ་སྤྱི་ཟླ་དང་པོ་བདུན་པའི་གི་ཚེས་1་ནས་མར་རྒྱ་ནག་དང་ཨོ་སི་ཀྲི་ལི་ཡའི་བར་དུ་ལ་ཡ་ཁོ་རང་ཚོས་ད་ཡིག་ཆ་འདྲ་བོ་བཞག་ནས་ཨོ་སི་ཀྲི་ལི་ཡའི་གི་ལག་འཁྱེར་རང་དུ་ཡོད་པ་ཡིན་ན། ལག་འཁྱེར་མེད་ང་ད་མེད་ཡོད་མ་རེད་བ། གཞན་པ་ཡོད་རྒྱུ་དེ་ཚོ་རེད། ད་གང་ལྟར་ཨ་ནི་བི་ཟ་ཞུ་མི་དགོས་པ་དང་བ་འདི་སོ་སོ་མཐོང་ཆོག་ཞུ་མི་དགོས་པ་ལ་འགྲོ་ཡས་ཅིག་བཟོས་ནས་བོད་པ་མང་པོ་ཕྱིན་སོང་། ད་ཕྱིན་པ་གཅིག་དེ་འདི་ནས་གསུངས་སོང་བ། གཞན་པ་དེ་འདྲ་མང་པོ་ཡོད་རེད། མེད་རྒྱུ་དེ་འདྲ། ད་ཕྱིན་པའི་གནས་སྟངས་ཀྱི་ཐོག་ནས་ང་ལ་ཡ་དོགས་པ་རྣམ་རྟོག་ཟེར་ནས་རེད། ད་ཁོ་བཀའ་འདྲི་ཞུ་ཡས་དེ་ལམ་སྟོན་འདྲ་བོ་ཞིག་ཡོད་པ་ཡོད་ཉི་མ་ད་ངས་གསལ་པོ་ཤེས་ཀྱི་མེད། བོད་ལ་འགྲོ་མཁན་དེ་ཚོ་ས་གནས་ག་བ་ནས་འགྲོ་དགོས་ནས་དེ་གི་དོན་གཅོད་ལ་ཡ་ང་འགྲོ་གི་ཡོད་ད་ཟེར་ཅིག་གསུངས་ཟེར་གྱི་གནས་སྟངས་ཅིག་ཡོད་བསམ་སོང་ཉི་མ། ད་དེ་གསུང་གི་ཡོད་དམ་མེད་ངས་ཧ་གོ་གི་མི་འདུག་ཁོ་རང་ཚོ་གི། དཔེར་ན་ཨོ་སི་ཀྲོ་ལི་ཡ་ནས་བོད་པ་10་ཞིག་འགྲོ་གི་ཡོད་པ་ཡིན་ན་ཟླ་བ་དྲུག་བདུན་ནང་ལོགས་ལ་ཨོ་10་དེ་མར་ཕྱིན་སོང་ད་ཟེར་10་དེ་ཡར་སླེབས་པ་རེད་ད་ཟེར་ཅིག་ཡོད་པ་ཡིན་ན་ཡང་ང་རང་ཚོ་གི་གནས་སྟངས་གཅིག་རེད། ད་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ལ་ཡ་ཤ་ཚ་གི་བསྟན་སྟངས་གཅིག་རེད། ད་ཤ་ཚ་སྟོན་དང་མ་སྟོན་ཟེར་དེ་ང་ཚོ་སེམས་ཀྱི་སྐད་ཆ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ལས་དེ་འདྲས་ཞིག་ཡོད་དང་ཡོད་མ་རེད་པས། དེ་འདྲས་ཞིག་ཡོད་པ་ཡིན་ན་འགྲོ་མཁན་དེ་གས་ཀྱི་དོན་གཅོད་ལས་ཁུངས་ལ་ཡ་ང་འགྲོ་གི་ཡོད་ད་ཟེར་ལབ་ནས་འགྲོ་གི་འདུག་མི་འདུག་ཟེར་དེ་འདྲས་ཀྱི་དྲི་བ་གཅིག་དེ་ཡིན། མ་ལབ་ནས་འགྲོ་མཁན་དེ་འདྲས་མང་པོ་ཡོད་ས་རེད། ཨ་ནི་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་ཨ་ནི་སོ་སོས་ཤེས་པ་དེ་འདྲས་མང་པོ་ཡོད། ད་ཡིན་ན་ང་སྤྱི་འཐུས་རེད། དོན་གཅོད་མ་རེད། དེ་ཡིན་དུས་ཙམ་པ་ཡང་ཁོ་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མེད་མི་ཤེས། དེ་གཅིག་བཅར་འདྲི་ཞུ་ཡས་བྱས། ཨ་ནི་དེ་མིན་གནས་ཚུལ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་དེ་ཚོ་གནད་འགག་གཅིག་ཆགས་ཀྱི་འདུག་ཞེས་བྱས་དེ་གཅིག་ཞུ་ཡས་ཡིན། དེ་ནས་ད་ལྟ་གཅིག་དེ་ད་ལྟ་སྐད་འཕྲིན་ནང་ལོགས་ལ་མི་གཅིག་གིས་སྐད་ཆ་བཤད་རྒྱུ་དེ་རེད་ཤག་དེ་དེ་ནས་བཀའ་བློན་མཆོག་གསུངས་ཚར་སོང་། ད་ག་རང་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། འདི་ད་ད་ལྟ་དྲི་བ་ཁ་ཤས་ཞུ་ཡ་ནི། ད་ལྟ་ཤོག་གྲངས་བདུན་པ་དེའི་ནང་ལ་ཡ་ལྔ་པ་དེ་བདུན་པའི་གི་ལྔ་པ་དེ་བོད་ནང་ལ་ཡ་དཀའ་ངལ་འཕྲད་ཡོད་ཅེས་སྙན་ཞུ་ཞུ་མཁན་241་གསུང་ཡས་ཞིག་འདུག་འདི་ཆབ་སྲིད་འདི་དང་འདི་མི་སྒེར་ད་ལྟ་བཀའ་ལན་ཕུལ་སྐྱོར་ནང་ལོགས་ཀྱི་གྲངས་ཀ་དེ་གཉིས་འདི་ནང་ཚུད་ཀྱི་ཡོད་ན་ནི་ང་དྲི་བ་གས་ཞུ་ཡས་མེད། འདི་ཚུད་ཀྱི་མེད་པ་ཡིན་ན་འདི་204་ནས་ཨ་ནི་གཅིག་གི་ཐག་གཅོད་བྱུང་བ་དེ་ག་ཚད་བྱུང་ཡོད་རེད་པས། 204་ཆ་ཚང་ཐག་གཅོད་བྱུང་ཡོད་རེད་པས། ཡང་འདི་ནང་ནས་ཐག་གཅོད་མ་བྱུང་ལྷག་སྐྱོར་དེ་འདྲ་ཡོད་པ་ཡིན་ན་ཟེར་འདི་གཅིག་བཀའ་འདྲི་ཞུ་ཡས། ད་དེ་ནས་ད་ལྟ་དགུ་པ་དེ་ལ་ཡ་འདི་བྱེད་དུས་ཤོག་གྲངས་ད་ག་རང་ལ་ཡ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་འགོ་འཛུགས་ཀྱི་རྒྱ་ནག་ཁ་ས་ཨོ་གླིང་གི་བའི་ཌེ་ཊ་བེ་སི་གཅིག་གསུང་ཡས་ཞིག་འདུག་དེ་ཌེ་ཊ་བེ་སི་དེ་ག་རེ་གསུང་གི་ཡོད་པ་ཡིན་ན། ཕ་གིར་སླེབས་ཚར་རྒྱུ་བོད་པ་དེ་གའི་ཆ་ཚང་ཐོ་ཅིག་ཡོད་གསུང་གི་ཡོད་པ་ཡིན་ན། ཡང་ཕ་གིར་སླེབས་པའི་རྗེས་ལ་ཡ་གཅིག་གི་ཞུ་གཏུག་བྱེད་མཁན་གྱི་སྙན་ཞུ་དང་དེ་གའི་ཆ་ཚང་གསུང་གི་ཡོད་ན། དེ་གཅིག་པུ་ཅིག་གསུང་གི་ཡོད་ན་ཟེར། ད་དེ་ང་རའི་དོགས་པ་ཡིན། ད་ང་རའི་གི་ཀླད་པའི་གནས་ཚད་དེ་གི་གནས་སྟངས་ཐོག་ནས་དེ་གཅིག་ཞུ་ཡས་བྱས། ཨ་ནི་དེ་ནས་ད་ལྟ་སྐད་ཆ་དྲི་མཁན་དེ་འདྲ་ཡོང་གི་འདུག་ད་ག་དུས་བཏང་གི་རེད་པས་ཟེར་ཞོར་བ། ད་དེ་ངས་ཞེ་དྲག་ཤེས་མ་སོང་། ཡིན་ནའི་ལས་ད་གིན་དཔལ་ལྡན་བཀའ་བློན་མཆོག་གིས་བཀའ་མོལ་གནང་བའི་སྐབས་ལ་ངས་ཡི་གེ་ཆུ་ཚོད་གཅིག་བལྟས་པ་ཡིན། ཆུ་ཚོད་2་དང་ག་རེ་འདི་ཆུ་ཚོད་2་དང་སྐར་མ་ག་ཚོད་རེད། གཅིག་ནས་སྐར་མ་10་བར་དུ་ལ་ཆུ་ཚོད་2་པ་ནས་2་དང་སྐར་མ་10་བར་དུ་རུ་ཕྱིན་པའི་འདི་མང་ཚོགས་ཀྱིས་གཟིགས་པ་ཡིན་ན། ད་དམིགས་བསལ་ད་ལྟ་སྙན་ཞུ་ཕུལ་བསྡད་མཁན་ཡིན་པ་ཡིན་ནའི་རེད། ཕུལ་ཡས་ཡོད་པ་ཡིན་པ་ཡིན་ནའི་རེད། དེ་ཚོ་གིས་ཅིག་གཟིགས། ཨ་ནི་ཕ་གིའི་ཨོ་སི་ཀྲི་ལི་ཡ་ལ་ཡོད་བསྡད་པའི་བོད་པ་ཁྱེད་རང་ཚོའི་ངོས་ནས་འདི་དུས་ཚོད་ཐུང་ཐུང་འདི་གི་བཀའ་བློན་མཆོག་གིས་བཀའ་ལན་གནང་བ་དེ་གཟིགས་པ་ཡིན་ན། འདི་ནང་ནས་ལན་རག་ཡས་མང་པོ་ཞིག་འདུག་ཨ་ནི་སྐད་ཆ་དྲིས་ཏེ་ཉུང་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ད་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སྒང་ལ་བསམ་འཆར་ཁ་ཤས་ཡོད། ད་ལྟའི་འདི་དཔལ་ལྡན། ཡིན་ནའི་རེད། གསུངས་སོང་ལ། དེ་ནང་བཞིན་དེ་རྗེས་སུ་བཀའ་གནང་མཁན་སྤྱི་འཐུས་ཀྱི་ཐོག་ནས་ཡིན་ནའི། དེང་སང་བོད་ལ་གཉེན་སྒྲིག་གི་ངོ་བོ་ཐོག་ལ་འགྲོ་མཁན་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ཏན་ཏན་རང་རྒྱ་ནག་གཞུང་གི་ཐོག་ནས་ནས་སྲིད་བྱུས་ཅིག་གི་ཐོག་ནས་གུ་ཡངས་འདྲ་ཅིག་བཟོས་ནས་མགོ་སྐོར་བཏང་ཡ་བྱས་ནས་ཐབས་ཤེས་གང་འདྲ་ཅིག་བྱེད་ཀྱི་ཡོད་པ་ཅིག་ལ་ང་ཚོ་ཡིན་ནས་ངོས་འཛིན་བྱེད་ཀྱི་ཡོད། འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་གྱི་གྲོས་ཚོགས་ནང་ལ་ཡིན་ནའི་སྐུ་ངོ་ཕྱི་དྲིལ་བཀའ་བློན་དང་ང་གཉིས་ཀ་གིས་དེ་སྐབས་དེ་ལ་ཕལ་ཆེར་སྙན་སེང་ཞུས་ཡོད་ལ། ད་ལྟ་ང་ཚོ་བོད་ནང་ལ་གཉེན་སྒྲིག་ཕེབས་མཁན་དེ་གས་དེ་དང་གི་ལས་དོན་བྱེད་ག་ད་དེ་དང་འབྲེལ་བའི་གི་ཨ་ནི་ལམ་སྟོན་འཛིན་སྐྱོང་གི་ལམ་སྟོན་ཡིག་ཆ་ཅིག་ཨ་ནི་ད་ལྟ་བཀའ་ཤག་ནས་གཏན་འབེབས་བྱུང་ཡོད་རེད། ཨ་ནི་དེ་མ་ད་གྲོས་ཚོགས་རྩ་ནས་མ་བཏོན་ཡ་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན་དུས་ཚོད་འདྲ་བོ་ཅིག་དེ་འདྲ་ཅིག་འཁེལ་སོང་། ཨ་ནི་དེ་ཚོ་ནང་ལ་ནས་གསལ་པོ་འཁོད་བསྡད་ཡོད། ཨ་ནི་བརྒྱུད་རིམ་འདིའི་ཐོག་ནས་ཡང་བསྐྱར་གསལ་པོ་ཞུ་ཡ་ལ། ལྷག་པར་དུ་སུ་ཕེབས་པ་ཡིན་ནའི། ཡིན་གཅིག་མིན་གཅིག་ང་དེ་འདྲ་ཅིག་འགྲོ་གི་ཡོད་བྱས་ནས་སྙན་སེང་ཅིག་ཞུ་ཐུབ་པ་ཡིན་ན། ག་རེ་ཆགས་ཀྱི་རེད་ལབ་ན། གལ་ཏེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཉམ་དུ་ལ་འབྲེལ་བ་ཡོད་པའི་གི་གནས་ཚུལ་ཅིག་དང་དོགས་སེམས་ཅིག་དང་འདི་འདྲའི་གི་གནས་སྟངས་ཅིག་བྱུང་བ་ཡིན་ན། དོན་གཅོད་ལས་ཁུངས་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་བདེ་སྲུང་ལས་ཁུངས་ཡིན་པ་ཡིན་ནའི་རེད། ཨ་ནི་དོ་བདག་དེ་ལ་གལ་ཏེ་ཕན་ཐོགས་འདུག་བསམ་བྱས་ནས་དགོས་ངེས་བྱུང་བ་ཡིན་ན། རྒྱབ་གཉེར་གྱི་ཡི་གེ་ལ་སོགས་པ་ཅིག་ཕུལ་དགོས་བྱུང་བ་ཡིན་ནའི། བཤད་བྱས་འགྲོ་མཁན་དེ་ལ་ཕུལ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ས་རེད། དེ་མིན་པ་ཡིན་ན་དེ་ཚོ་ཡིན་ནའི་རེད། ཕུལ་ཐུབ་ཡག་གི་ཁག་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་ཆའི་ལམ་སྟོན་ཡིག་ཆ་དེ་གཏན་འབེབས་ཕྱིན་བྱས་ནས་མར་མགྱོགས་པོ་ཐོན་གྱི་ཡོད་ཟེར་ནས་བཀུར་འོས་སྤྱི་འཐུས་རྣམ་པ་ལ་སྙན་སེང་ཞུ་ཡ་གཅིག་དེ་ཆགས་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་ཨོ་སི་ཀྲི་ལི་ཡའི་ལས་གཞི་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཁོ་རང་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན་ཟེར་ནས་གསུངས། ཐུགས་རྗེ་ཆེ་ཞུ་ཤག་སྡིངས་ཆ་འདི་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་རེད། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་སོང་ལ། ད་ག་རང་རེད། བདེ་འཇགས་ཀྱི་ཐོག་ནས་བཙན་བྱོལ་སྒྲིག་འཛུགས་གཅིག་གི་སྡེ་ཚན་གཅིག་གི་ནུས་པ་དཔག་ཚད་ཀྱི་ད་ལྟ་ཆབ་སྲིད་ཀྱི་གནས་སྟངས་འཁྲུག་པོ་ང་རང་ཚོའི་སྤྱི་ཚོགས་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་ཞུ་ཆོག་པ་ཅིག་ཚིག་གཅིག་རྙོག་བསྡད་པའི་གི་དུས་འདི་འདྲའི་ཅིག་ལ་ང་ཚོ་གང་ཐུབ་ཐུབ་ཀྱི་འགན་འཁྱེར་བྱས་བསྡད་ཡོད་ཅེས་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་ཚོ་ཚང་མ་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་ལ། འབད་བརྩོན་བྱེད་དགོས་རེད། ང་ཚོ་འབད་བརྩོན་གང་ཐུབ་ཐུབ་ཅིག་ཞུ་དང་ཞུ་བཞིན་པ་ཆགས་ཀྱི་ཡོད་ཅེས་ནས་སྙན་སེང་ཞུ་ཡ་ཡིན།